ཨུ་རུ་སུས་གཟའ་འཁོར་དེའི་ནང་དུ་ཡུ་ཁུན་གྱི་རྒྱལ་ས་ཁིའེབ་གཙོས་པའི་ས་ཁུལ་14་ཙམ་ཞིག་གི་ནང་དུ་མེ་ཤུགས་འཕུར་མདེལ་100་ལྷག་ཙམ་ཞིག་བརྒྱབ་སྟེ་གཏོར་རྒོལ་ཚབས་ཆེ་བྱས་པའི་རྗེས་སུ། སྤྱི་ཟླ་10་པའི་ཚེས་12་ཀྱི་ཉིན་མོ། ནུབ་རྒྱ་མཚོ་བྱང་མའི་དམག་དོན་ཆིངས་མཐུན་སྒྲིག་འཛུགས་ཀྱི་རྒྱལ་སྲུང་བློན་ཆེན་རྣམ་པས་ཡུ་ཁུན་ལ་མཁའ་དབྱིངས་སྲུང་སྐྱོབ་ཀྱི་ཆེད་དུ་རོགས་རམ་ཤུགས་ཆེ་རུ་གཏོང་རྒྱུའི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་གནང་པའི་སྐབས་སུ། ཨ་མི་རི་ཀའི་མཁའ་མཚོ་སྐམ་གསུམ་གྱི་སྤྱི་ཁྱབ་དམག་སྤྱི་ཆེན་མོ་མཱག་མུ་ལར་གྱིས། Russia has deliberately struck ཨུ་རུ་སུས་དམིགས་སུ་བཀར་ཏེ་ཞི་བའི་འཛུགས་སྐྲུན་ཁག་གི་ཐོག་ལ་མེ་ཤུགས་འཕུར་མདེལ་བརྒྱབ་པ་དང་། རྒན་རྒོན་དང་ཕྲུ་གུ། བུད་མེད་སོགས་ལ་དམིགས་སུ་བཀར་ཏེ་དྲག་རྒོལ་བྱས་ཡོད་པས། དེ་ནི་དམག་འཁྲུག་སྐབས་ཀྱི་རྒྱལ་སྤྱིའི་ཁྲིམས་ལས་འགལ་བའི་ཉེས་ཅན་པའི་བྱ་སྤྱོད་ཞིག་རེད་ཅེས་གསུངས་ཡོད་པ་རེད། targets is a war crime. གྲོས་གླེང་ཚོགས་འདུ་དེའི་ཐོག་ལ་ཡུ་རོབ་མཉམ་འབྲེལ་ཁོངས་ཀྱི་རྒྱལ་ཁབ་ཚོའི་རྒྱལ་སྲུང་བློན་ཆེན་རྣམ་པ་ཚོས་ཀྱང་ཨུ་རུ་སུས་གཟའ་ཟླ་བའི་ཞོགས་པ་ཡུ་ཁུན་གྱི་སྤྱི་གླིང་ཁག་དང་། མི་ཚོགས་ཆེ་བའི་སྲང་ལམ་དང་གློག་ཁང་སོགས་ཀྱི་ཐོག་ལ་མེ་ཤུགས་འཕུར་མདེལ་80་ལྷག་ཙམ་ཞིག་དང་། མི་མེད་གནམ་གྲུའི་གཏོར་རྒོལ་24་ཙམ་ཞིག་བྱས་ཏེ། ཉུང་མཐར་ཡང་མི་26་ཙམ་བསད་ཡོད་པ་དེ་ནི་ཞི་བའི་མི་སེར་གྱི་ཐོག་ལ་གཏོར་རྒོལ་གྱི་དམག་འཁྲུག་སྐབས་ཀྱི་ཉེས་ཅན་པའི་བྱ་སྤྱོད་ཞིག་རེད་ཅེས་སྐྱོན་བརྗོད་ཞུས་ཡོད་པ་དང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བསམ་ཡུལ་ལས་འདས་པའི་གདུག་རྩུབ་ཆེ་བའི་བྱ་སྤྱོད་ཞིག་ལ་འགྲེལ་བརྗོད་གནང་ཡོད་པ་རེད། These are the latest in a really, really ཨ་རིའི་ཕྱི་སྲིད་ཉམས་ཞིབ་ཁང་གི་རྒས་ཡོལ་ཟིན་པའི་དམག་སྤྱི་ཆེན་མོ་བ་རོ་བར་ཊི་ཧར་མི་ཊོན་གྱིས། ཨུ་རུ་སུས་ཡུ་ཁུན་གྱི་ནང་དུ་མི་སྤྱོད་དགེ་བའི་བྱ་སྤྱོད་རིམ་པ་ཞིག་སྤེལ་ཡོད་པའི་ནང་ནས། གཟའ་འཁོར་དེའི་ནང་གི་བྱ་སྤྱོད་ཁག་ནི་གསར་ཤོས་ཤིག་ཡིན་པ་དང་། དེ་སྔོན་བུ་ཆ་དང་རྒྱལ་ས་ཁི་ཨེབ་ནང་གི་གཏོར་རྒོལ་ཁག་དང་། ཤར་ཕྱོགས་ཡུ་ཁུན་ནས་དམག་དཔུང་ཕྱིར་འཐེན་བྱས་པའི་རྗེས་སུ་རྙེད་སོན་བྱུང་བའི་མི་མང་སྡེབ་གསོད་བཏང་བའི་དཔང་རྟགས་སོགས་ལས། ཨུ་རུ་སུས་དམག་འཁྲུག་གི་སྐབས་སུ་ཞི་བའི་མི་སེར་དམར་གསོད་བཏང་བའི་ནག་ཉེས་ཁག་ཁ་གསལ་དུ་ཐོན་ཡོད་ཅེས་གསུངས་ཡོད་པ་རེད། ཡུ་ཁུན་ནས་བྱང་མཚོ་ཨ་ཊ་ལན་ཊིག་དམག་དོན་ཆིངས་མཐུན་སྒྲིག་འཛུགས་ལ་ཆེས་དེང་དུས་ཅན་གྱི་མཁའ་དབྱིངས་སྲུང་སྐྱོབ་ཀྱི་གོ་མཚོན་རོགས་རམ་འཕར་མ་འབོད་སྐུལ་ཞུས་ཡོད་པས། འཇར་མ་ནི་ཡུལ་གྲུས་མེ་ཤུགས་འཕུར་མདེལ་འགོག་སྲུང་ཆེད་ཀྱི་ཆེས་དེང་དུས་ཅན་གྱི་གོ་མཚོན་མཁོ་སྤྲོད་གནང་ཡོད་པ་དང་། ཨ་མི་རི་ཀས་མཁའ་དབྱིངས་ནས་མེ་ཤུགས་འཕུར་མདེལ་རྩ་མེད་གཏོང་ཐུབ་པའི་ཆེས་དེང་དུས་ཅན་གྱི་གོ་མཚོན་གཉིས་ཟླ་བ་རྗེས་མ་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོར་ཌི་ཨོ་སི་ཊིན་གྱིས་ཡུ་ཁུན་གྱིས་འབོད་སྐུལ་ཞུས་པའི་མཁའ་དབྱིངས་སྲུང་སྐྱོབ་ཐད་ཀྱི་གོ་མཚོན་རོགས་རམ་ཁག་གནང་རྒྱུའི་བྱང་མཚོ་ཨ་ཊ་ལན་ཊིག་དམག་དོན་ཆིངས་མཐུན་སྒྲིག་འཛུགས་ཀྱི་ཁས་ལེན་ནི་བརྟན་པོ་ཡིན་ཞེས་ཚོགས་ཆེན་དེའི་ཐོག་ལ་འགྲེལ་བརྗོད་གནང་བར། We're gonna do everything we can. ང་ཚོས་དགོས་ངེས་ཀྱི་རོགས་རམ་ནུས་པ་དང་མཐུན་པ་གང་ཐུབ་སྤྲོད་རྒྱུ་ཡིན། ང་ཚོའི་གོ་མཚོན་གྱི་རོགས་རམ་ཁག་གིས་ཉེ་དུས་ཡུ་ཁུན་གྱི་ཤར་ཕྱོགས་དང་ལྷོ་ཕྱོགས་ཁུལ་གྱི་ཨུ་རུ་སུས་བཙན་བཟུང་བྱས་པའི་ས་ཁུལ་ཁག་བསྐྱར་དུ་ཚུར་ལེན་རྒྱུའི་དམག་འཐབ་ལ་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཡང་བྱང་མཚོ་ཨ་ཊ་ལན་ཊིག་དམག་དོན་ཆིངས་མཐུན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དམག་སྤྱི་ཆེན་མོ་ཇེམ་སི་སི་ཊོལ་ཊེན་བྷར་གྱིས། གཟའ་འཁོར་དེའི་ནང་གི་ཨུ་རུ་སུས་ཡུ་ཁུན་ཐོག་ལ་དྲག་རྒོལ་བྱས་པ་དེ་དག་ནི། སྤྱི་ཟླ་2་པའི་ཚེས་24་ཉིན་མོ་ཡུ་ཁུན་གྱི་ཐོག་ལ་དངོས་སུ་བཙན་འཛུལ་བྱས་པ་ནས་བཟུང་གི་དྲག་སྤྱོད་ཚབས་ཆེ་ཤོས་ཤིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་ཨུ་རུ་སུ་གི་སྲིད་འཛིན་ཝ་ལ་ཏྲེ་མེ་ཕུ་ཏིན་གྱིས། གཟའ་འཁོར་དེའི་ཡུ་ཁུན་གྱི་ཐོག་ལ་མེ་ཤུགས་འཕུར་མདའི་གཏོར་རྒོལ་དེ་དག་ནི། ཨུ་རུ་སུའི་ས་ཐོག་ནས་ཁི་རི་མི་ཡ་མཚོ་གླིང་གི་བར་དུ་འབྲེལ་མཐུད་ཀྱི་ཟམ་པ་གཙོ་བོ་ཡིན་པའི་ཁར་ཆིན་ཟམ་ཆེན་གྱི་ཐོག་ལ་གཏོར་རྒོལ་བྱས་པ་དེ་ལ་རྒོལ་ལན་གྱི་ཆེད་དུ་ཡིན་ཞེས་བརྗོད་ཡོད་པ་དང་། ཟམ་ཆེན་དེ་ནི་2014་ལོར་ཨུ་རུ་སུས་བཙན་བཟུང་བྱས་པའི་ཁི་རི་མི་ཡ་མཚོ་གླིང་གི་གནས་ཡུལ་ལྷོ་ཕྱོགས་ཡུ་ཁུན་གྱི་ཁུལ་དུ་དམག་སའི་མཁོ་དངོས་ཁག་སྐྱེལ་འདྲེན་བྱེད་ཡུལ་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད།